ཡོད་པའི་ཕྱིར། ངེས་ཀྱི་དེ་ཆོས་ཅན། ཡ། བྱས་ན་མི་རྟག་པས་ཁྱབ་པ་རྟོགས་དེ་བྱས་ན་མི་རྟག་པས་ཁྱབ་པ་རྟོགས། ག་རེ་ཟེར། ཡ། བྱས་ན་དེ་བྱས་ན་མི་རྟག་པས་ཁྱབ་པ་རྟོགས་ན་ཁྱོད་ཁྱབ་རྟགས་ཀྱིས་ཁྱབ་པ་རྟོགས་དགོས། ངེས་ཀྱི་སྟེང་དུ་ཐོག་དང་པོ་ངེས་ཀྱི་སྟེང་དུ། བྱས་ན་མི་རྟག་པས་ཁྱབ་པ་གསར་དུ་རྟོགས་པའི་བློ་དེ་ཆོས་ཅན། ཡ། ག་རེ་ཟེར། བྱས་ན་མི་རྟག་པས་ཁྱབ་པ། ད་ཐུང་། འོ་དེ་འདྲ་བ་དེ་ཆོས་ཅན། བྱས་པ་མི་རྟག་པ། ད་ཐུང་། འོ་ད་ངེས་ཀྱི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་རྟོགས་དུས། དེ་འདྲ་བ་དེ་ཆོས་ཅན། བྱས་པ་མི་རྟག་པས་ཁྱབ་པ། ད་ཐུང་། འོ་ངེས་ཀྱི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་རྟོགས་དུས། ཡ། བྱས་པ་མི་རྟག་པས་ཁྱབ་པ་རྟོགས། ད་ཐུང་། ངེས་ཀྱི་སྟེང་དུ་བྱས་པ་མི་རྟག་པས་ཁྱབ་པ་རྟོགས། ཨ་ཆ་ད་ཡ། འོ་ངེས་ཀྱི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་རྟོགས་དུས། བྱས་པ་མི་རྟག་པས་ཁྱབ་པ་རྟོགས། ཕྱིར་རྟོགས་བྱས་པ་མི་རྟག་པས་ཁྱབ་པ་རྟོགས། འོ་དེ་ངེས་ཀྱི་སྟེང་དུ། རྟགས་མ་གྲུབ། ངེས་ཀྱི་སྟེང་དུ། ངེས་ཀྱི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་གསར་དུ་རྟོགས་པའི་བློ་དེ་ཆོས་ཅན། བྱས་པ་མི་རྟག་པས་ཁྱབ་པ་རྟོགས། ཆོས་ཅན། ངེས་ཀྱི་སྟེང་དུ། རྟགས་མ་གྲུབ། ངེས་ཀྱི་ཤེས་པ། ངེས་ཀྱི་ཤེས་པའི་སྟེང་དུ་རྟོགས། ངེས་ཀྱི་ཤེས་པའི་སྟེང་དུ། ངེས་ཀྱི་ཤེས་པ། ད་ཐུང་། འོ་ངེས་ཀྱི་ཤེས་པའི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་རྟོགས་དང་། ངེས་ཀྱི་ཤེས་པའི་སྟེང་དུ། བྱས་པ་མི་རྟག་པས་ཁྱབ་པ་རྟོགས། ཨ་ཆ་ད་ཡ། ངེས་ཀྱི་ཤེས་པའི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་རྟོགས་ན། ངེས་ཀྱི་ཤེས་པའི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་རྟོགས་ན། ངེས་ཀྱི་ཤེས་པའི་སྟེང་དུ་བྱས་པ་མི་རྟག་པས་ཁྱབ་པ་རྟོགས། ངེས་ཀྱི་སྟེང་དུ་ཡ། དོ་ག་ལེ་གཏོང་གོ། ངེས་ཀྱི་ཤེས་པའི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་རྟོགས་ན། ངེས་ཀྱི་ཤེས་པའི་སྟེང་དུ་བྱས་པ་མི་རྟག་པས་ཁྱབ་པ་མ་རྟོགས་ཀྱི། ཤེས་པའི་སྟེང་དུ། ངེས་ཀྱི་ཤེས་པའི་སྟེང་དུ། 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 བྱས་ན་མི་རྟག་པས་ཁྱབ་པ་རྟོགས་ན། ངེས་ཀྱི་ཤེས་པའི་སྟེང་དུ་བྱས་པ་མི་རྟག་པས་ཁྱབ་པ་རྟོགས། ད་ཐུང་། གལ་ཏེ་ཤེས་པའི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་རྟོགས་དུས། དེ་ཁྱབ་རྟོགས་གོ། ཅི་ཕྱིར། ངེས་ཀྱི་ཤེས་པ། ངེས་ཀྱི་ཤེས་པ། ཤེས་པ་ག་ཤེས་པ། ཤེས་པ། ཏུ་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 ཟེར་གོ་མ་རེད། ཤེས་པ་དེ་རེད་ད། ཤེས་པ་ཁོ་རང་ཡོད་རོ། ངེས་ཀྱི་ཤེས་པ། ངེས་ཀྱི་ཤེས་པ་ཏུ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 ། ངེས་ཀྱི་ཤེས་པ་ཡོད་རོ། ངེས་ཀྱི་ཤེས་པ་མི་རྟག་པ་རྟོགས་ཚུལ་ལས་ལོགས་སུ་མེད་པའི་ཕྱིར་དེ་ལ། ངེས་ཀྱི་ཤེས་པ་མི་རྟག་པ་རྟོགས་ཚུལ་ལས་ལོགས་སུ་མེད་པའི་ཕྱིར། འོ་ཀ་ཀོ་སི་ངེས་ཀྱི་ཤེས་པ་མི་རྟག་པ་རྟོགས་ན། ངེས་ཀྱི་ཤེས་པའི་སྟེང་དུ། ཤེས་པ་ཤེས་པ་རྟོགས་ཚུལ་ལས་མི་རྟག་པས་ཁྱབ་པ་རྟོགས་ཚུལ། ངེས་ཀྱི་ཤེས་པའི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་རྟོགས་ཚུལ་དེ། འོ་དེ་འདྲ་བ་དེ་ཆོས་ཅན། ངེས་ཀྱི་ཤེས་པའི་སྟེང་དུ། དེ་འདྲ་བ་ངེས་ཀྱི་དེ་འདྲ་བ་དེ་ཆོས་ཅན། ངེས་ཀྱི་ཆོས་ངེས་ཀྱི་ཤེས་པ་ཆོས་ཅན། འོ་ད་ངེས་ཀྱི་ཤེས་པ་ཆོས་ཅན་དུ་བརྩི་དེ་བ། ཡ་ངེས་ཀྱི་ཆོས་ཅན་དུ་མི་རྟག་པ་ཆགས། ངེས་ཀྱི་སྟེང་དུ་བྱས་ན་མི་རྟག་པ་ཆགས། མི་རྟག་པ་ཆགས། འོ་ངེས་ཀྱི་སྟེང་དུ་བྱས་ན་མི་རྟག་པ་ཆགས་རྟོགས་པ་ལ་ངེས་ཀྱི་ཆོས་ཅན། ད་ངེས་ཀྱི་ཤེས་པའི་ཁོངས་སུ་གཏོགས་པ། ཐུབ་པའི་སྟེང་དུ་བྱས་ན་མི་རྟག་པ་ཆགས་རྟོགས་དེ་ཐུབ་པའི་ཆོས་ཅན། ཆུ་ཡ། ཐུབ་པའི་སྐོར་རེད། མི་དགོས་རེད། ཐུབ་པའི་སྟེང་དུ་བྱས་ན་མི་རྟག་པ། ཐུབ་པའི་སྟེང་དུ་བྱས་ན་མི་རྟག་པ་ཆགས་རྟོགས་ན། ཐུབ་པའི་ཆོས་ཅན། ཨ་ཆུ་ཡ། ཐུབ་པའི་སྟེང་དུ་བྱས་ན་མི་རྟག་པ་ཆགས་རྟོགས་ན། བུམ་པ་ཆོས་ཅན། ཡ་བུམ་པ་ཆོས་ཅན་དུ་བརྩི་དགོས། ཡ་དཔེར་ན་འདུལ།